རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་རང་ཚོའི་གི་བོད་པའི་གཞོན་སྐྱེས་དང་དཔེ་ཀློག་གི་ལེ་ཚན་10་པ་འདི་ཆགས་བསྡད་ཀྱི་ཡོད། ད་དེ་རིང་ང་རང་ཚོའི་གཏམ་བཤད་པ་དང་བསམ་ཚུལ་བརྗེ་ལེན་བྱེད་མཁན་དེ་བསྟན་འཛིན་དཔལ་ཡོན་ལགས་ཆགས་བསྡད་ཀྱི་ཡོད། བསྟན་འཛིན་དཔལ་ཡོན་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་ང་རང་ཚོའི་གི་རྣམ་པ་ལྷན་རྒྱས་ཚོའི་གི་མཁྱེན་རྟོགས་ཀྱི་སླད་དུ་བསྟན་འཛིན་དཔལ་ཡོན་ལགས་ཀྱི་ལོ་རྒྱུས་སྙིང་བསྡུས་ཧྲག་བསྡུས་ཙམ་ཞུ་བ་ཡིན་ན། སྤྱིར་བཏང་བསྟན་འཛིན་དཔལ་ཡོན་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཁོ་མོ་རང་ཉིད་ཀྱི་ཤེས་ཡོན་དེ་སྤྱི་ཚོགས་ཞབས་ཞུའི་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པ་ལ་བེ་ཅི་ལར་སི་དེ་བྱས་གནང་ཤག་ཕྱིས་སུ་མཱ་སི་ཊར་སི་ཡོད་ར། གཙུག་ལག་རབ་འབྱམས་པ་དེ་Tata Social Institute side ནས་Criminology དང་Justice ལ་སློབ་སྦྱོང་གནང་ཤག་ཞུ་ཡ་ཡིན་ར། ད་དུང་ཡང་རྒྱ་གར་གྱི་དབུས་གཞུང་གི་ཁྱབ་ཁོངས་འོག་ལ་ང་རང་ཚོའི་ཉམ་ཐག་དབུལ་ཕོངས་དེ་ཚོ་ལ་ལྟ་སྐྱོང་བྱས་རོགས་རམ་བྱས་ཡི་ནང་ལོགས་ལ་དེ་དག་ཕྱག་ལས་གནང་བཞིན་པ་ཆགས་བསྡད་ཀྱི་འདུག་ད་དུང་ཡང་ང་རང་ཚོའི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཡོད་ར། Tibet Fund ནང་ལོགས་ལ་ལས་ཀ་བྱེད་བཞིན་པ་ཆགས་བསྡད་ཀྱི་འདུག་ལ། ད་ལྟའི་ཆ་ལ་ཁོ་མོ་རང་ཉིད་ཀྱང་འདི་Women's Empowerment ལ་ར་ང་ཚོ་Tibet Women's Empowerment བུད་མེད་ནུས་སྟོབས་གོང་འཕེལ་ནང་ལོགས་ལ་ལས་ཀ་བྱེད་མྱོང་བའི་ཉམས་མྱོང་ཞིག་འདུག་ལ། ད་ག་ནང་བཞིན་2018་ལོ་ལ་ཁོ་མོ་རང་ཉིད་དང་ད་ག་ནང་བཞིན་ཨ་ཅག་སྐལ་བཟང་ཡོད་ར། ཨ་ཅག་བསྟན་འཛིན་དཔལ་ཡོན་ལགས་ཀོ་ཕའུན་ཌར་ཆགས་བསྡད་ཀྱི་འདུག་གྲོགས་མོ་ཚོགས་པའི་གི། སྤྱིར་བཏང་གྲོགས་མོ་ཚོགས་པའི་གི་ད་གཙོ་བོ་དེ་ག་ལ་ན་Gender Equity ལབ་ཡ་ཅིག་ཡོད་ར། ཕོ་མོ་འདྲ་མཉམ་གྱི་ཐོག་ལ་ད་དམིགས་བསལ་གྱི་ད་དུས་དང་རྣམ་པ་ཀུན་ཏུ་ད་2018་ནས་བཟུང་ད་མུ་མཐུད་ནས་ད་ལྟའི་བར་དུ་ད་ཕོ་མོ་འདྲ་མཉམ་གྱི་འཐབ་རྩོད་ཀྱི་ད་ཅིག་ཡོད་ར། དེའི་ཐོག་ལ་ལས་ཀ་བྱས་དང་བྱེད་བཞིན་པ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་དེ་རིང་ངའི་དྲི་བ་དང་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་ཞུ་བ་ཡིན་ན། བསྟན་འཛིན་དཔལ་ཡོན་ལགས་ཁྱེད་རང་གི་ད་དཔེ་དེབ་ལ་ཡོད་ར། དེབ་ལ་reading ལ་ཡོད་ར། reading ལ་interest ལས་སྟངས་འགྲོ་ཞོར་ར། དབྱིངས་ལས་སྟངས་འགྲོ་ཞིག་ད་motivate བྱ་ཡ་ཞོར་སོ་སོ་ང་དེབ་ཀློག་དགོས་འདུག་བསམ་ཡ་ཞོར་ར། དེ་གི་journey འགྲོ་ཞིག་ཐུང་ཐུང་འགྲོ་ཞོར་ར། དེ་ག་འདྲས་བྱུང་སོང་ལ་ཡ་ཞོར་ར། journey དེ་ག་འདྲས་བྱུང་སོང་ལ་ཡ་ཞོར་ར། འོ་དེ་སྐོར་ལ། ང་རང་reading བྱེད་ཡས་ཀྱི་journey སྐོར་ལ་བཤད་ཡོད་ན་དེ་འདྲའི་interesting ཨིན་འདྲའི་དམིགས་བསལ་ག་ཡོད་མ་རེད་ར། ཡིན་ན་ག་འདྲས་ད་reading ལ་interest སླེབས་དགོས་ཡ་དེ་ག་འདྲས་བྱུང་སོང་ལབ་ན། ད་ང་ཚོ་ཆུང་ཆུང་སྐབས་དུ་ང་ཚོ་ཁ་ལོར་ད་བོད་པའི་སྤྱི་ཚོགས་ནང་ལ་ལབ་དགོས་རེད། རྒྱ་གར་སྤྱི་ཚོགས་ནང་ཡིན་ན་ཡང་དེབ་ཀློག་ཡ་དེ་ཁ་ལོར་ད་དེབ་དེ་enjoy བྱས་ནས་ཀློག་སྟངས་འདྲ་བོ་དེ་དམིགས་བསལ་ང་ཚོ་ལ་བསླབ་ཀྱི་མེད། ཆུང་ཆུང་སྐབས་དུ་ར། དེབ་ཀློག་ཡ་དེ་གཅིག་པོ་ཅིག་ཡིག་ཚད་ལ་ཨང་ཀི་རག་ཆེད་དུ་དང་ཨེ་འདྲ་ཆེད་དུ་གཅིག་པོ་ཅིག་བསླབ་དུས་ང་ཚོ་ད་དེབ་ཀློག་ཡ་དེ་དགའ་བོ་ཆགས་ཡ་དེ་དཔེ་ཁག་པོ་ཆགས་ཡོད་དོ། ཨ་ནི་ང་རང་ཡང་དེ་འདྲ་འགྲོ་ཡིན་ཆུང་ཆུང་སྐབས། ཨ་ནི་ཁ་རོ་སློབ་ཚན་ལ་ཡོད་རྒྱུ་དེ་ཚོ་ཀློག་ཡ་དང་ཨང་ཀི་ཡག་པོ་རག་ཡ་དང་ཨེ་འདྲ་ཆེད་དུ་གཅིག་པོ་ཅིག་ཀློག་གི་ཡོད། ཡིན་ན་ཡང་ང་རང་དེབ་ལ་དབྱིངས་ག་དུས་སླེབས་ཟེར་ན་ང་རང་འཛིན་གྲྭ་11་12་ཡིན་དུས་ག་ལ་ངེད་ཀྱི་སྤུན་ཀྱག་ཅིག་TCV ཀློག་མཁན་ཅིག་ང་ཚོ་མཉམ་དུ་དེ་ག་སླེབས་རེད། ང་ཚོ་མཉམ་དུ་ང་ཚོ་ནང་ལ་དེ་ག་སླེབས་རེད་ར། ཨ་ནི་མོ་རང་དེབ་ཀློག་ཡ་དཔེ་དབྱིངས་འདུག་མོ་དེབ་དཔེ་མང་པོ་ཀློག་རེད། ཉིན་མཚན་དེབ་ཀློག་དེ་རེད་ར། ཨ་ནི་མོ་ལ་དཔེ་འདྲ་བོ་ཞིག་བལྟས་ནས་ཨ་ནི་མོ་ཀློག་ཚར་ར། ཨ་ནི་ངས་མོའི་དེབ་དེ་ལེན་ཀློག་ག་འདྲ་བོ་བྱས། ཨ་ནི་དེབ་ཀློག་དུས་ག་ལ་ང་རང་ད་ཁ་ལོ་ད་དེབ་ཀློག་དུས་ག་ལ་དེབ་ཀྱི་སྒྲུང་དང་དེ་ཚོ་མཉམ་དུ་connect ཆགས། ཨ་ནི་དེབ་ཀློག་དུས་ག་ལ་སོ་སོ་ལ་ཨེ་འདྲ་ལབ་ཡོད་དོ། མཚམས་མཚམས་ཉམས་མྱོང་འདྲ་བོ་ད་journey ཅིག་ལ་ཁྲིད་འགྲོ་འདུག་འདྲ་བོ་ལབ་ཡོད་དོ། དེ་འདྲ་འདྲ་བོ་ཚོར་བ་འདྲ་བོ་ཅིག་སླེབས། ཨ་ནི་དེབ་ལ་དབྱིངས་སླེབས། ཨ་ནི་དེ་ནས་ནི་ང་དེབ་ཀློག་ཡ་དགའ་བོ་འདྲ་བོ་ཅིག་ཆགས་སོང་ར། ཨ་ནི་དེ་ནས་ནི་ཨ་ནི་མུ་མཐུད་ནས་ཨ་ནི་ད་དེབ་ཀློག་ན་ཨ་ནི་སོ་སོ་ལ་ཕན་ཐོགས་ག་ཚོད་ཡོད། སོ་སོ་ལ་བེད་སྤྱོད་ག་ཚོད་ཡོད། དེ་ཚོ་ཚང་མ་གོ་ཚུལ་བྱས་ཨ་ནི་དེབ་ལ་དབྱིངས་འདྲ་བོ་ཞིག་སླེབས། ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་གཞན་པ་ང་ག་རེ་ཞུ་དགོས་བསམ་སོང་ལབ་ན། ཨ་ཅག་བསྟན་འཛིན་དཔལ་ཡོན་ལགས་ལྟ་བུ་ཆ་མཚོན་པ་ན་ང་རང་ཚོ་གི་བུད་མེད་ཀྱི་ཁ་ལོ་འདྲ་མཉམ་ཡོད་ར། ཕོ་མོ་འདྲ་མཉམ་གྱི་འཐབ་རྩོད་པ་ཅིག་དང་ད་ག་ནང་བཞིན་གྱི་ལས་འགུལ་བ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ལྟ་བུ་ཆ་མཚོན་པ་ན་ཁྱེད་རང་སྒེར་ལ་འཐབ་རྩོད་པ་ཞིག་ཡིན་པའི་ཆ་ནས་ཕོ་མོ་འདྲ་མཉམ་གྱི་འཐབ་རྩོད་པ་ཡིན་པའི་ཆ་ནས་དཔེ་ཆ་ཀློག་ཡ་ཅིག་ར་དེབ་ཀློག་ཡ་ཅིག་ག་གང་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེབ་ཀློག་ཡ་གལ་ཆེན་པོ་དེ་ཨ་ནི་ད་ཚང་མ་ལ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་feminist དེ་ཡིན་ཙང་གཅིག་པོ་ཅིག་གལ་ཆེན་པོ་རེད་བསམ་གྱི་མི་འདུག་ཡིན་ན་ང་ཚོ་ལས་ཀ་སྐོར་ལ་དམིགས་བསལ་བཤད་ན་ཨ་ནི་ང་ཚོ་ལས་ཀ་དེ་ནང་ལ་ད་ཁ་ལོ་ད་ང་ཚོ་སྤྱི་ཚོགས་མཉམ་དུ་ལས་ཀ་བྱེད་དགོས་ར། ཨ་ནི་སྤྱི་ཚོགས་མཉམ་དུ་ལས་ཀ་བྱེད་དུས་ག་ལ་སྤྱི་ཚོགས་དེ་འགྱུར་བ་ཐེབས་སྡོད་དུས་ག་ལ་དེ་ནང་བཞིན་ཨ་ནི་ཁ་ལོ་རེད། ང་ཚོ་གི་ཤེས་བྱ་knowledge ལབ་ཡོད་ར། ཨ་ནི་information དེ་ཚོ་ཚང་མ་ཡང་འགྱུར་བ་ཐེབས་བསྡད་ཀྱི་ར། ང་ཚོ་སྤྱི་ཚོགས་ལ་འབྲེལ་བ་བྱེད་སྟངས་དང་སྤྱི་ཚོགས་ལ་ང་ཚོ་གི་ཕན་ཐོགས་སྟངས་དང་དེ་ཚོ་technique དང་tools དང་དེ་ཚོ་བེད་སྤྱོད་བྱེད་སྟངས་ཚང་མ་འགྱུར་བ་ཐེབས་བསྡད་དུས་གལ་སྲིད་ཁྱོད་རང་གི་དེབ་ཀློག་ཡ་གི་གོམས་གཤིས་འདྲ་བོ་མེད་ན་ཨ་ནི་སོ་སོ་གི་ལས་ཀ་དེ་effectively བྱེད་ཐུབ་མ་རེད་བསམ་གྱི་འདུག་འོ་དེ་བྱས་ནས་ཨ་ནི་སོ་སོ་རྟག་པར་ཞིག་སོ་སོ་knowledge གསར་པ་རག་ཡ་ཐབས་ཤེས་བྱེད་ཡ། ཨ་ནི་སྔོན་མ་ཤེས་རྒྱུ་དེ་ཚོ་unlearn བྱེད་ཡ་བྱེད་ཡ་ར། སྔོན་མ་ཤེས་རྒྱུ་དེ་ཚོ་ཨ་ནི་ད་ལྟ་བེད་སྤྱོད་མེད་ན་འོ་དེ་ཚོ་unlearn བྱེད་དགོས་དང་relearn བྱེད་ཡ་དེ་ཚོ་ཚང་མ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་ཚོ་ཚང་མ་བྱེད་ཡ་ཆེད་དུ་ཨ་ནི་དེབ་ཀློག་ཡ་མ་གཞི་ཐབས་ཤེས་ཡོད་མ་རེད། སོ་སོ་information རག་ཡ་ར། ཨ་ནི་དེབ་ཀློག་ཡ་དེ་གལ་ཆེན་པོ་དཔེ་ཅིག་ཆགས་ཡོད་འདུག་སོ་སོ་ལས་ཀ་དེ་ཡག་པོ་བྱེད་ཐུབ་ཡ་དོན་དག་ལ། ལོ་ལགས་སོ་ལགས་སོ། ཨ་ཅག་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་གཞན་པ་ཅིག་ང་ག་རེ་ཞུ་བསམ་སོང་། ཨ་ཅག་ད་ཨ་ཅག་སྐལ་བཟང་ལགས་ཀྱིས་དེ་ད་ང་ཚོ་གྲོགས་མོ་གི་དེ་ད་non government organization ར་NGO ར་གཞུང་འབྲེལ་མིན་པའི་ཚོགས་པ་དེ་2018་ལོ་གསར་དུ་དབུ་འཛུགས་བྱས་བཞག་བསྡད་ཡོད་རེད། དེའི་ཐོག་ལ་འདི་ག་འདྲས་དབུ་འཛུགས་གནང་ཡོད་མེད་དང་འདི་གི་དགོས་པ་རྒྱུ་མཚན་ག་རེ་བྱས་ནས་ལབ་ཡ་ཅིག་ར། ད་ལྟ་བར་དུ་གྲུབ་འབྲས་ག་རེ་ཐོན་ཡོད་མེད་དེ་ལ་ཅིག་གསུང་རོགས་གནང་། ང་ཚོ་ཚོགས་པ་འདི་ང་ཚོ་ཚོགས་པ་འདི་མ་ཚུགས་སྔོན་ནས་སྐལ་བཟང་འདྲ་བོ་ཡིན་ན་མོ་རང་བོད་གཞུང་གི་སར་ལ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ང་རང་Tibet Fund མཉམ་དུ་ལས་ཀ་བྱེད་ཀྱི་ཡོད། ཨ་ནི་འདི་དུས་ཚོད་སྐབས་སུ་ང་རང་གཉིས་ཀ་ལ་ད་གཞིས་ཆགས་ཁག་ལ་འགྲོ་ཡ་ཞིབ་འཇུག་བྱེད་ཡ་གི་གོ་སྐབས་འདྲ་བོ་ཅིག་རག་སོང་། ཨ་ནི་འདི་ཞིབ་འཇུག་བྱེད་ཡ་གི་ད་ག་ལབ་དགོས་རེད། ཊོ་པིག་འདྲ་བོ་ཅིག་ལབ་ན་ད་gender issue སྒང་ལ་རང་རེད་ར། ཨ་ནི་ང་ཚོ་གཞིས་ཆགས་ཁག་ག་ཚོད་འགྲོ། ཨ་ནི་ང་ཚོ་མི་ལ་ཨིན་ཊར་བིའུ་ལེན། ཨ་ནི་མང་ཆེ་བ་ཅིག་གིས་ད་gender ལབ་ན་gender equality ལབ་ན་ག་རེ་ལབ་དགོས་རེད་ལབ་ནས་མང་ཆེ་བ་གིས་ཧ་གོ་མི་འདུག་ར། ཨ་ནི་ཡིན་ན་ཡང་ཁོང་ཚོ་ལ་དྲི་བ་དྲིས་ན་ང་ཚོ་ཕོ་མོ་འདྲ་མཉམ་རེད་ལབ་ན་ཁོང་ཚོ་གིས་ལན་མང་ཆེ་ང་ཚོ་འདྲ་མཉམ་རེད། བོད་པ་སྤྱི་ཚོགས་ལ་མི་བུ་བུ་མོ་ལ་དབྱེ་བ་ཕྱེ་ཡོད་མ་རེད། ང་ཚོ་འདྲ་མཉམ་རེད་ལབ་མཁན་མང་པོ་བྱུང་སོང་ར། ཨ་ནི་ཡིན་ན་ཡང་ང་ཚོ་གིས་དྲི་བ་དམིགས་བསལ་འདྲ་བོ་དྲིས་དུས་ག་ལ་ཨོ་འདི་ལས་ཀ་འདི་དམིགས་བསལ་སུས་བྱེད་དགོས་རེད། ཨ་ནི་བུད་མེད་ལ་ཨ་ནི་ག་ལབ་དགོས་རེད་ད་reproductive health གི་དཀའ་ངལ་སྤྲད་རྒྱུ་དང་ཨ་ནི་བུ་མོ་ལ་བཙན་གཡེམ་བྱུང་རྒྱུ་དང་འཁྲིག་སྤྱོད་དང་འབྲེལ་བའི་དྲག་སྤྱོད་དེ་འདྲ་མང་པོ་བྱུང་རྒྱུ་དེ་ཚོ་ཚང་མ་གནས་སྟངས་ཧ་གོ་དུས་ག་ལ་ད་དེ་འདྲའི་སྒང་ལ་ལས་ཀ་ཅིག་བྱེད་དགོས་ཡ་ཅིག་གལ་ཆེན་པོ་རུ་མཐོང་སོང་ར། ཨ་ནི་ང་རང་གཉིས་ད་ང་རང་གཉིས་སྐད་ཆ་བཤད་དུས་ཨོ་ད་དེ་འདྲའི་ང་ཚོ་སྤྱི་ཚོགས་ནང་དེ་འདྲའི་ཚོགས་པ་དེ་འདྲ་འདུག་ཨེ་ལབ་ནས་སྐད་ཆ་བཤད་དུས་དེ་འདྲའི་སྒང་ལ་དམིགས་བསལ་ལས་ཀ་བྱེད་མཁན་ཚོགས་པ་མི་འདུག་ཨ་ནི་ད་ག་དུས་བར་དུ་ད་ང་ཚོ་གིས་ད་མི་གཞན་པ་ལ་རེ་བ་རྒྱག་དགོས་རེད་ལབ་ཡ་ཅིག་ཡོད་ར་བསམ་ཚུལ་ཅིག་ཨ་ནི་སོ་སོ་རང་གིས་ཅིག་བྱེད་བཞག་དགོས། གལ་སྲིད་དཀའ་ངལ་ཅིག་མཐོང་གི་ཡོད་ན་དེ་ལ་ཐབས་ལམ་འདི་ང་ཚོ་རང་གིས་བཙལ་བཞག་དགོས་ལབ་ནས་ཨ་ནི་ང་རང་གཉིས་ཀ་གི་བསམ་བློ་དེ་འདྲ་འདྲ་བོ་ཅིག་འཁོར་བྱས་ཨ་ནི་ང་ཚོ་གི་ཚོགས་པ་བཙུགས་ཐུབ་ན་ཡག་པོ་འདུག་བསམ་ནས་ཨ་ནི་ཚོགས་པ་དེ་འདྲ་འདྲ་བོ་ཅིག་བཙུགས་རེད་ར། ཨ་ནི་ཚོགས་པ་བཙུགས་ཚར་བའི་གཞུག་ལ་ང་ཚོ་གི་ད་ལས་འགུལ་འདྲ་བོ་ལབ་ན་ད་ང་ཚོ་གི་ལས་འཆར་འདྲ་བོ་ལབ་ན་ར་དང་ཤོས་ང་ཚོ་གི་ད་reproductive health care རང་ལ་རང་ང་ཚོ་གི་ད་workshop འདྲ་བོ་སྤྲད་ཡ་འགོ་ཚུགས་རེད་ར། Menstrual health management འདྲ་བོ་ལབ་ཡོད་རེད། ཟླ་མཚན་དང་འབྲེལ་བའི་ད་ཟླ་མཚན་དང་འབྲེལ་བའི་ད་training དེ་འདྲ་སྤྲད་ཡ་workshop དེ་འདྲ་ར་དེ་འདྲ་སྤྲད་ཡ་འགོ་ཚུགས་རེད། ཨ་ནི་ང་ཚོ་གི་sexual and gender based violence ལ་དེ་འདྲ་སྒང་ལ་training སློབ་གྲྭ་ཁག་11ལ་ང་ཚོ་གི་ད་ལོ་གསུམ་ནང་ལོགས་ལ་སློབ་གྲྭ་ཁག་11དེ་འདྲ་ལ་སྙོབ་ཐུབ་ཡོད་རེད་ར། ཨ་ནི་དེ་སློབ་གྲྭ་ཁག་གང་ཚང་ང་ཚོ་གི་གདམ་ས་དེ་ཡང་ང་ཚོ་གི་ད་ནམ་རྒྱུན་ད་ག་ལབ་དགོས་རེད་ད་ཁུག་ཀྱོག་ས་ཆ་ཁུག་ཀྱོག་བརྩི་ས་དེ་འདྲ་ཡོད་ར། North East དེ་འདྲ་སློབ་གྲྭ་ར། North East དེ་འདྲ་ཁག་སློབ་གྲྭ་ཐག་རིང་པོ་བརྩི་གི་ད་དེ་ཚོ་ཁག་ལ་ང་ཚོ་གི་དེ་training སྤྲད་ག་འགྲོ་ཅིག་training སྤྲད་ཡོད་རེད། ཨ་ནི་འདི་སྒང་ལ་ང་ཚོ་ཚོགས་པ་གི་སློབ་ཡོན་སྤྲད་དགོས་རེད། ལོ་རྟག་པར་རེ་ར་བུད་མེད་དཔལ་འབྱོར་གནས་སྟངས་དཀའ་ངལ་ཡོད་རྒྱུ་དེ་འདྲ་བུ་མོ་དེ་ཚོ་ལ་ཨ་ནི་ང་ཚོ་གི་སློབ་ཡོན་སྤྲད་བྱེད་དགོས་རེད། ཨ་ནི་འདི་ལོ་ང་ཚོ་གི་ཚོགས་པ་དེ་ཚོ་ཚོགས་པ་ཁག་དེ་ཚོ་ལ་ཡང་ང་ཚོ་གི་ད་training སྤྲད་ཡ་དེ་འདྲ་དགོས་སོ་ད་ང་ཚོ་ལས་ཀ་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་ད། ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་རང་ཚོའི་གི་ད་རྣམ་པ་ལྷན་རྒྱས་བརྙན་ཐུང་གཟིགས་གནང་མཁན་ཚང་མས་གི་ད་གྲོགས་མོའི་སྐོར་ལ་ད་ང་ཚོ་co-founder དང་founder གཉིས་འདྲ་འགོ་ཚུགས་པའི་ཐོག་ནས་ད་ང་རང་ཚོའི་གྲོགས་མོའི་གི་ད་NGO ར་གཞུང་འབྲེལ་མིན་པའི་ཚོགས་པ་དེ་གི་ལས་ཀ་ཡི་བརྒྱུད་རིམ་དང་ད་ག་ནང་བཞིན་དམིགས་ཡུལ་ད་ལྟའི་བར་ལ་གྲུབ་འབྲས་ག་ཚོད་ཐོན་མེད་དེ་ད་ང་རང་ཚོའི་གི་དེ་ཧ་གོ་ཡ་དགོས་ཡ་དེ་ང་རང་གི་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ད་གཞན་པ་ཞིག་ང་ག་རེ་ཞུ་དགོས་བསམ་གི་འདུག་ལབ་ན་ཁྱེད་རང་གི་ད་ཕོ་མོ་འདྲ་མཉམ་གྱི་འཐབ་རྩོད་པ་དང་བོད་དོན་གྱི་འཐབ་རྩོད་པ་ཞིག་ཡིན་པའི་ཆ་ནས་ཁྱེད་རང་གི་ལ་ག་ལབ་ཁྱེད་རང་གིས་དེབ་ཀློག་བཞག་རྒྱུ་ཅིག་ཡོད་ར། ད་ང་རང་ཚོ་བོད་པའི་གཞོན་སྐྱེས་ལ་དམིགས་བསལ་གྱི་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཀྱི་རེད་བསམ་གི་དཔེ་དེབ་ཁ་ཤས་ངོ་སྤྲོད་གནང་བའི་ཐོག་ནས་དཔེ་དེབ་དེ་ཚོ་གི་ད་མདོར་བསྡུས་སྙིང་བསྡུས་ཞུ་ར་gist of the book ཅིག་བཤད་པ་ན་ཞུ་ཡ་ཡིན། Personally དེབ་Pedagogy of the Oppressed ལབ་དེ་ནས་inspire ཆགས་ཡོད་ར། ཨ་ནི་དེབ་དེ་ག་རེ་སྐོར་ལ་རེད་ལབ་ན་education བརྒྱུད་ནས་ང་ཚོ་liberation ག་འདྲས་attain བྱེད་དགོས་རེད་ལབ་ཡ་དེ་ཁོ་དེབ་དེ་ག་ཅིག་core message འདྲ་བོ་ཅིག་རེད་ར། ཨ་ནི་དེ་དེབ་བྲིས་མཁན་དེ་ཁོ་རང་ད་ག་རེ་ཉམས་མྱོང་ཐོག་ནས་ཁོས་དེ་དེབ་དེ་བྲིས་རེད་ལབ་ན་ཁོ་རང་ད་དེ་Great Depression བྱུང་དུས་ག་ལ་1931ལ་ར་1931ལ་Great Depression བྱུང་དུས་ག་ལ་ཁོ་རང་ནང་མི་དང་ཚང་མ་ཅིག་ག་ལབ་རེད་ད་དཔལ་འབྱོར་གྱི་གནས་སྟངས་ཧང་སང་ཡ་དཀའ་ངལ་འདྲ་བོ་ཅིག་འཕྲད་ནས་ཨ་ནི་ཁོ་རང་སློབ་སྦྱོང་བྱེད་ཡ་གོ་སྐབས་ཏིས་ག་རེ་དཔེ་ཁག་པོ་འདྲ་བོ་ཅིག་ཆགས་རེད་ར། ཨ་ནི་ཁོ་རང་རོགས་པ་དེ་ཚོ་ད་ག་ལབ་ད་སློབ་སྦྱོང་ད་ཁོ་གི་ག་རེ་གཙོ་བོ་ག་རེ་ལབ་ཡ་ལབ་ན་ཁོ་རང་ད་གྲོད་ཁོག་དཀའ་ངལ་ད་གྲོད་ཁོག་ལྟོགས་ཨེ་འདྲ་བྱེད་དུས་ག་ལ་ད་སློབ་སྦྱོང་བྱེད་ཡ་ག་ཚོད་ཁག་པོ་ཆགས་ཀྱི་འདུག་ལབ་ཡ་ཁོ་རང་གི་ཉམས་མྱོང་བསགས་ཡོང་དུས་ག་ལ་ར། ཁོ་རང་གི་སློབ་སྦྱོང་ཨ་ནི་སློབ་སྦྱོང་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་ར། ཨ་ནི་སོ་སོ་ལ་གལ་སྲིད་དཔལ་འབྱོར་གནས་སྟངས་དཀའ་ངལ་འདྲ་བོ་ཅིག་ཡོད་ན་ཨ་ནི་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་ས་ཨ་ནི་འདི་བསམ་བློ་འདྲ་བོ་ཅིག་འཁོར་ནས་ཨ་ནི་ཁོ་གི་འདི་བསམ་བློ་ལ་གཞི་བཞག་ནས་དེབ་འདྲ་བོ་དེ་བྲིས་པ་རེད་ར། ཨ་ནི་ཁོ་གི་དེབ་དེ་ནང་ལ་ག་རེ་ལབ་ཡོད་ལབ་ན་ད་མི་མྱ་ངན་ཅིག་ཡོད་ར། ཨོ་པྲེས་ཆགས་མཁན་ཅིག་ཡོད་ར། འོན་ཏེ་དང་པོ་གལ་ཆེན་པོ་ག་རེ་ཆགས་ཡོད་ལབ་ན་ཨོ་པྲེས་ཆགས་མཁན་དེ་ལ་སོ་སོ་ཨོ་པྲེས་ཡིན་པ་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད་ལབ་ཡ་ཅིག་ཡོད་ར། མི་མང་པོ་ཅིག་ང་ཚོ་ད་ལའིཀ་གནས་སྟངས་ག་རེ་སོ་སོ་གནས་སྟངས་དེ་ག་རེ་ཕྱིན་ཡོད་དེ་འདྲ་རང་རེད། མི་ཚེ་ག་ལབ་རེད་ལས་རེད་ལབ་ནས་ཨེ་འདྲ་རང་འགྲོ་གི་འདུག་འོན་ཏེ་ཨེག་སེབ་བྱས་ཡོད་མ་རེད་ལབ་དགོས་རེད་ཁོ་ཡོད་ར། ཨ་ནི་སོ་སོ་དང་པོ་མྱངས་བསྡད་པ་ཧ་གོ་ཨ་ནི་མྱངས་ཀྱི་ཡོད་ཧ་གོ་ནས་ད་འདི་ལ་མྱ་ངན་དེ་ནས་ཐོན་ཡའི་ཆེད་དུ་ཐབས་ཤེས་ག་རེ་བྱེད་དགོས་འདུག་ལབ་ཡ་དེ་དེ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ལབ་དགོས་ར། ཨ་ནི་ལི་བྷ་རེ་ཤན་ལབ་ད་དེ་ཨེ་ཇུ་ཀེ་ཤན་ནང་ལ་ཚུད་ར། སོ་སོ་མྱངས་བསྡད་ཡོད་ལབ་ནས་ཧ་གོ་ཡ་དེ་ཨ་ནི་སོ་སོ་ལ་ནོ་ལེཇ་ཅིག་ར་ར། ཨ་ནི་དེ་ཧ་གོ་ཚར་གཞུག་གུ་ལ་ཨ་ནི་སོ་སོ་གི་ད་སོ་སོ་ལ་ལི་བྷ་རེཊ་བྱེད་ཡ་གི་ད་ཐབས་ལམ་གང་བྱུང་མང་བྱུང་ད་ནས་ཐབས་ལམ་བྱེད་བྱེད་ར། ཨ་ནི་དེ་གཞུག་ལ་ཨ་ནི་སོ་སོ་ ནང་བཞིན་སོ་སོ་དེ་ད་ག་ལབ་དགོས་རེད། ད་ཨོ་པི་རེ་ཤན་དེ་ཐོན་ཚར་ཡིན་ན་ཡང་མི་གཞན་པ་ལ་ཨོ་པི་རེ་ཤན་བྱེད་ཡ་མ་རེད་ལབ་བསམ་བློ་ཅིག་ར། མང་ཆེ་ཨེ་འདྲ་བྱུང་གི་ད་སོ་སོ་དཀའ་ངལ་གྱི་གནས་སྟངས་དེ་ཐོན་ཚར་ན་ཡང་སོ་སོ་དཀའ་ངལ་སྤྲད་མི་ལ་ཡང་ཐུབ་ཚོད་བཏང་མཁན་དེ་འདྲ་ཆགས་ཡོད་ད་མི་ཁ་ཤས་ར། དེ་འདྲ་ཆགས་ཡ་ཡོད་རེད་འདུག་ལབ་ཡ་དེ་འདྲ་ར། དེ་གལ་ཆེན་པོ་འདུག་ལབ་ཡོད་ཁོའི་དེབ་དེ་ལ། ཨ་ནི་ཡིན་ན་ད་ལི་བྷི་རེ་ཤན་ལབ་ཡ་དེ་ཡོད་ར། མི་ཨོ་པི་རེ་སི་ཆགས་རྒྱུ་དེ་ཚོ་མ་གཞི་སོ་སོ་ལི་བྷི་རེ་ཊི་བྱེད་ཡ་དེ་སོ་སོ་ལག་པ་ལ་ཡོད་རེད་ལབ། མི་གཞན་པ་གིས་ཁྱོད་རང་ལ་ལི་བྷི་རེ་ཊི་བྱེད་ཐུབ་མ་རེད་ལབ། ཨ་ནི་མཚམས་མཚམས་ང་ཚོ་ད་ང་ཚོ་གི་line of work ནང་ལོགས་ང་ཚོ་གི་ལས་ཀ་ནང་ལོགས་ད་ང་ཚོ་གི་མི་ཆེད་དུ་ང་ཚོ་ཁོང་ཚོ་ལ་འདི་དཀའ་ངལ་ནས་བཏོན་ཡ་ཆེད་དུ་ང་ཚོ་གིས་ཅིག་བྱེད་ཀྱི་ཡོད་འགྲོ་ལབ་ནས་སྐད་ཆ་འདྲ་བོ་བཤད་ཀྱི་ད་དངོས་བྱས་ན་འོ་འདི་འགྲིག་གི་མ་རེད། ག་ཅི་ནས་མི་གིས་སོ་སོ་གིས་སོ་སོ་ལ་ལི་བྷི་རེ་ཊི་བྱེད་ཐུབ་རེད་ལབ་ཡ་ཆེད་མི་གཞན་པ་གིས་ཁྱོད་རང་ལ་ལི་བྷི་རེ་ཊི་བྱེད་ཐུབ་མ་རེད་ལབ་དགོས་རེད། ད་འདི་བསམ་ཚུལ་ཅིག་འཁྱེར་ནས་ར། ཨ་ནི་ད་ང་ཚོ་བོད་པ་སྤྱི་ཚོགས་ནང་འདི་ཏིས་ཅིག་འབྲེལ་བ་མཐོང་གི་འདུག་ར། ང་ཚོ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ད་ན་གཞོན་ནང་ལོགས་ད་མང་ཆེ་ད་སེམས་ཤུགས་ད་དེ་འདྲ་དཔེ་མང་པོ་ཡོད་རེད་ད་ར། སེམས་ཤུགས་མང་པོ་ཡོད་རེད། པྲོ་ཊེ་སི་ཚང་མ་ལ་པར་ཊི་སི་པེ་ཊི་བྱེད་ཀྱི་རེད། ཡིན་ནའི་དེ་ལས་ལྷག་ག་ག་རེ་བྱུང་དེ་ལས་ལྷག་ག་བྱེད། ཨ་ནི་ང་ཚོ་གནས་སྟངས་འདི་དཀའ་ངལ་ད་ང་ཚོ་ད་རྒྱལ་ཁབ་མེད་རྒྱུ་མི་རིགས་རེད་ལབ་ནི་ད་སོ་སོ་ཧ་གོ་གི་ཡོད་རེད་ད་ར། ཡིན་ན་ཡང་དེ་ལས་ལྷག་ག་ཐབས་ཤེས་ག་རེ་བྱེད་དགོས་ད་དེ་ལ་ཐོན་ཡ་ཆེད་དུ་ར། དེ་ལ་ཐོན་ཡ་ལས་སླ་པོ་ཡོད་མ་རེད། ཡིན་ན་ཡང་སོ་སོ་སློབ་སྦྱོང་ཡར་རྒྱས་བཏང་ཡ། སོ་སོ་ཤེས་ཡོན་ཡར་རྒྱས་བཏང་ཡ། སོ་སོ་རྩ་དོན་ཆེད་དུ་ད་ཕན་ཐོགས་ཡ་ག་རེ་བྱས་དེ་ཚོ་ཚང་མ་སྒང་ལ་ང་ཚོ་བསམ་བློ་བཏང་ཐུབ་ར། ཀོན་ཊི་བིའུ་ཊི་བྱེད་ཐུབ་ར། ཨ་ནི་འོན་ཏེ་ན་ཞིག་ད་ང་ཚོ་ལ་ང་རང་ཚོ་ལི་བྷི་རེ་ཤན་ཅིག་དགོས་ཡོད་ན་ང་ཚོ་ང་རང་ཚོ་ཡི་དཀའ་ལས་མ་རྒྱག་ན་ཨ་ནི་ང་ཚོ་ལི་བྷི་རེ་ཊི་ཆགས་ཐུབ་མ་རེད་ལབ་ཡ་བསམ་བློ་ཅིག་ཡོད་ར། འོན་ཏེ་འཁྱེར་དགོས་ཡ་གལ་ཆེན་པོ་འདུག་དེབ་དེ་ཨེ་འདྲ་འདྲ་བོ་ཞིག་འབྲེལ་བ་རུ་ཞིག་མཐོང་གི་འདུག་དེབ་དེ། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ཞུ་ཡིན། དེབ་གཞན་པ་འདྲ་བོ་ཡོད་ན་དེབ་གཞན་པ་འདྲ་བོ་ཅིག་ཡོད་ར། ཅིག་ཞུ་བ་ཐུབ་ན་ཡག་པོ་འདུག་རི་ཀོ་མེན་ཌི་གཞན་པ་བྱས་ཡོད་ར། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕེ་མི་ནི་ཛམ་ལབ་ན་མི་མང་ཆེ་གིས་གོ་བརྡ་ག་རེ་རུ་མཐོང་གི་འདུག་ལབ་ན་ད་ཕེ་མི་ནི་ཛམ་ལབ་ན་བུད་མེད་ཕྱུག་པོ་གཅིག་ལ་ང་ཚོ་གིས་ད་ག་ལོ་ད་གཙོ་བོ་བརྩི་གི་ཡོད་རུ་རྣམ་པ་རུ་བསྟན་གྱི་འདུག་ཨ་ནི་བུ་མོ་ལ་གཙོ་བོ་བརྩིས་ན་ཨ་ནི་བུ་དེ་ཚོ་ལ་ང་ཚོ་གིས་ག་ལོ་ད་སྨད་ར་ཕབ་ཀྱི་ཡོད་རུ་རྣམ་པ་རུ་དེ་འདྲ་རུ་སྟོན་གྱི་འདུག་མི་མང་པོ་ཅིག་གིས་ར། འོན་ཀྱང་ནི་གལ་སྲིད་ཕེ་མི་ནི་ཛམ་སྐོར་ལ་ཧ་གོ་གི་ཡོད་ན་གལ་སྲིད་བེ་སིག་ནས་འགྲོ་དགོས་ཡོད་ན་ར། དེ་ཅི་མ་མན་ད་ག་ཅིག་ད་དེབ་ལབ་ན་དེབ་འདྲ་བོ་ཅིག་ཡང་མ་རེད། མོ་རང་གིས་ད་ཨར་ཊི་ཀལ་ཆུང་ཆུང་ཅིག་བྲིས་ཡོད་རེད་ར། How to be a Feminist ལབ་ནི་ར། དེབ་ཅིག་མོ་ཅིག་རི་ཌིང་ཅིག་ཡོད་རེད་ར། འོན་ཏེ་ཀློག་ན་ཕན་ཐོགས་པོ་ཡོད་རེད་བསམ་གི་འདུག་ཨ་ནི་ཕེ་མི་ནི་ཛམ་གྱི་ད་འགྲེལ་བཤད་འདྲ་བོ་དཔེ་བེ་སིག་ཅིག་ཡོད་རེད། ཚང་མ་ཀོ་ནེག་བྱེད་ཐུབ་ཡ་དེ་འདྲ་ར། ཨ་ནི་འོན་ཏེ་དེབ་ཅིག་རེ་ཀོ་མེན་ཌི་བྱེད། ད་ཨ་ཅག་བསྟན་འཛིན་དཔལ་ཡོན་ལགས་ཀྱིས་འདི་ལྟར་ང་རང་ཚོ་ལ་དེབ་གལ་ཆེན་པོ་གཉིས་ངོ་སྤྲོད་གནང་སོང་། དང་པོ་དེ་པེ་ར་གོ་ཇི་ཨོ་པི་རེ་སི་ལབ་དེ་ཆགས་བསྡད་ཀྱི་འདུག་འདི་ནང་ང་རང་ཚོ་གི་ད་ལི་བྷི་རེ་ཤན་བྱོས་ར་སོ་སོ་ག་འདྲས་ཨོ་པི་རེ་སི་བྱེད་དུས་ཚོར་བའི་ཐོག་ནས་སོ་སོ་མགོ་ཚོས་པའི་ནོ་ལེ་ཇི་ཡོད་ཨ་ཝེར་ནེ་སི་དེ་ཡོད་པའི་ཐོག་ནས་སོ་སོ་ག་འདྲས་ལི་བྷི་རེ་ཊི་བྱེད་དགོས་ལབ་བྱོས་ར། དེ་ད་ང་ཚོ་གི་བོད་པའི་སི་ཊྲ་གལ་ལ་འབྲེལ་བ་བཟོ་ཡ་བྱོས་ར། ད་ལིང་བྱེད་ཀོ་ནེག་བྱེད་ནི་ད་ང་རང་ཚོ་as a youth, as a Tibetan youth ད་བོད་པའི་གཞོན་སྐྱེས་ཤིག་པས་ད་སོ་སོ་བོད་པའི་རྩ་དོན་ཐོག་ལ་ག་འདྲས་ང་རང་ཚོ་གི་ལི་བྷི་རེ་ཊི་བྱེད་ཀྱི་ད་ང་རང་ཚོ་ཐབས་ཤེས་འདྲ་མིན་སྣ་ཚོགས་ཡོད་ར། ད་གྱང་སྦྱར་བྱ་ཡིན་ན་ངོ་རྒོལ་རྒྱག་ཡིན་ན་ཤེས་ཡོན་གྱི་ཐོག་ནས་ལམ་ལུགས་འདྲ་མིན་སྣ་ཚོགས་ཡོད་ར། དེ་ཚོ་ང་ཚོ་རྣམ་དཔྱོད་གུ་ཡངས་པོ་བྱས་ནས་དཀའ་ལས་རྒྱག་ཡ་ཞོར་ར། འོ་དེའི་ཐོག་ལ་ཅིག་གསུངས་གནང་སོང་ཞུ་ཡིན་ར། ད་གཉིས་པ་དེ་ག་ན་How to be a feminist དེ་བྲིས་མཁན་དེ་ཚོ་ཅི་མ་མན་ད་ལབ་ཞོར་ར། ད་མོ་རང་གི་ཡང་ཨེག་ཊི་བི་སི་ཊི་ད་བུད་མེད་ཀྱི་རང་དབང་འཐབ་རྩོད་པ་ཆགས་སྐོར་ཕེ་མི་ནི་སི་ཡོད་ར། ད་ཁོ་རང་གི་ད་ག་གཞི་རྩའི་བེ་སིག་ཕའུན་ཌེ་ཤན་ནས་ཅིག་ཡོད་ར། ཕེ་མི་ནི་སི་ཞིག་བྱེད་དགོས་ན་ག་འདྲ་ག་རེ་ཆ་རྐྱེན་ག་རེ་ག་རེ་འདིའི་ཐོག་ལ་ཡ། ཨ་ཅག་བསྟན་འཛིན་དཔལ་ཡོན་ལགས་ཀྱིས་དེ་ལྟར་དཔེ་དེབ་གཉིས་ཧང་སང་ཡག་པོ་ངོ་སྤྲོད་གནང་ཞོར་ཞུ་ཡ་བྱས་ཙང་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་མཐའ་མ་དེ་ང་ག་རེ་ཞུ་དགོས་བསམ་སོང་ན་ང་ཚོ་སྤྱིར་བཏང་དཔེ་དེབ་ཀློག་ཡ་དེ་འདྲ་མིན་སྣ་ཚོགས་ཅིག་ཀློག་གི་ཡོད་རེད། ད་དེ་ལས་ཀྱང་གལ་ཆེ་བ་དེ་ག་ལབ་དགོས་རེད། དཔེ་དེབ་ཀློག་པའི་སྐབས་ལ་དཔེ་དེབ་ཀློག་པ་མ་ཟད་དཔེ་དེབ་ལ་ཉམས་ཞིབ་བྱས་ཞོར་ར་རི་སར་ཆི་བྱས་ཏེ་ང་རང་གིས་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ཨ་ཅག་གིས་རི་སར་ཆི་བྱས་ཏེ་ག་རེ་བྱས་ནས་གལ་ཆེན་པོ་མཐོང་གི་ཡོད་པ་དང་མཉམ་དུ་ཨ་ཅག་ལ་ད་ལྟའི་བར་དུ་སོ་སོ་གི་དེབ་ཀློག་པའི་བརྒྱུད་རིམ་ནས་ཞིག་ད་ལྟ་བར་དུ་རི་ཌིང་ལ་ཅེན་ཇེས་ག་རེ་འཁྱེར་སླེབས་སོང་ལབ་ཞོར་ར། ཅེན་ཇེས་འདྲ་བོ་གཅིག་གོ་ར། ཕིག་ཤན་དང་ནོན་ཕིག་ཤན་དང་པྲོ་སི་དང་པོ་ཨེ་ཊི་རི་དང་ད་ཕེ་མི་ནི་སི་ཀློག་ཡ་འདྲ་བོ་དང་འདྲ་མིན་སྣ་ཚོགས་ཞོར་ར། དེ་ཚོ་ལ་ཅེན་ཇེས་དེ་གིས་ཁྱེད་རང་ལ་ཁྱད་པར་ག་རེ་བཟོས་སོང་ལབ་ཞོར་ར། ཕན་ག་རེ་ཐོགས་སོང་ལབ་ཞོར་དེའི་ཐོག་ལ་ཆགས་བསྡད་ཀྱི་ཡོད། དེབ་ལ་རི་སར་ཆི་བྱེད་ཡ་དེ་གལ་ཆེན་པོ་རེད་ལབ་ཡ་དེ་ད་ག་རེ་ཆགས་ཡོད་ལབ་ན་ད་མི་གཅིག་ལ་དེབ་ག་ཚོད་ཀློག་ཐུབ་ཐུབ་ཕན་ཐོགས་རེད་ལབ་སྐད་ཆ་ཞིག་ང་ཚོ་བཤད་དགོས་ར། ཡིན་ན་དེབ་ཚང་མ་ལ་དེབ་ག་འདྲས་ཡིན་པ་དེ་ཚང་མ་ལ་འབྲེལ་བ་ཆགས་ཀྱི་རེད་དེ་ཁག་པོ་ར། ཨ་ནི་འོ་དེ་ཕྱིན་ནས་སོ་སོ་ལས་ཀ་སྤར་བ་ཡོད་ར། སོ་སོ་ལས་ཀ་ལ་ཡར་རྒྱས་འགྲོ་བཏང་དགོས་ཡོད་ན་སོ་སོ་ལས་ཀ་གཅིག་སྐོར་ལ་མང་ང་ཧ་གོ་ངེས་འགྲོ་གི་ཡོད་ན་རི་སར་ཆི་དེ་ད་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར་སོ་སོ་ལ། ཨ་ནི་རི་སར་ཆི་མ་བྱས་ན་ཨ་ནི་སོ་སོ་ཨིན་ཕོར་མེ་ཤན་རག་དགོས་ཡ་དེ་ཕྱུག་པོ་ཆགས་ཀྱི་མ་རེད་ར། སོ་སོ་ཨིན་ཕོར་མེ་ཤན་རག་དགོས་ཡ་དེ་ཁྱེད་རང་ལ་ཕན་ཐོགས་པོ་ཡོད་མེད་ཧ་གོ་གི་མ་རེད་ར། དེབ་ཡོད་ཚད་ཚང་མ་ཀློག་ན་ཨ་ནི་སོ་སོ་ལ་དེ་ཡོད་ཚད་ཚང་མ་ཀློག་ནས་ཁྱེད་རང་ལ་ཕན་ཐོགས་པོ་རེད་ལབ་ན་ཕལ་ཆེར་ཕན་ཐོགས་མ་རེད། ག་ཞེ་ནས་དེབ་ལ་ཡང་དབྱེ་བ་ཡོད་ར། དེབ་ཁ་ཤས་ཀོ་ལི་ཊི་ད་དེབ་ཁ་ཤས་དཔེ་ལའིཀ་ད་དེབ་ག་ལབ་རེད། ཆོ་མེད་རྒྱུ་ད་ལབ་ཁག་པོ་རེད་ད་ར། ཡིན་ན་དེབ་ཁ་ཤས་སོ་སོ་ལ་ག་ལབ་རེད། སོ་སོ་ལ་ནོ་ལེཇ་ཡར་རྒྱས་བཏང་ཡ་སོ་སོ་བསམ་བློ་ཡར་རྒྱས་བཏང་ཡ་དེ་འདྲ་ལ་ཅིག་ཕན་ཐོགས་པོ་མེད་ན་དེ་འདྲ་ཀློག་ན་ཡང་བེད་སྤྱོད་མེད་རྒྱུ་རོ་ཞིག་མཐོང་གི་འདུག་འོ་ཅི་ནས་རི་སར་ཆི་བྱས་ནས་ཀློག་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། སོ་སོ་ལ་བེད་སྤྱོད་ག་རེ་འདུག་ད་ཨིན་ཕོར་མེ་ཤན་ག་རེ་གསར་པ་སྦྱང་ཡ་རག་གི་འདུག་ག་རེ་ཤེས་ཀྱི་འདུག་ལབ་ཡ་དེ་བསམ་བློ་བཏང་ནས་ཨ་ནི་རི་སར་ཆི་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་ལྟ་བར་དུ་ང་རང་ག་ཅིག་རི་ཌིང་ཇར་ནི་སྐོར་ལ་སྐད་ཆ་བཤད་ན་ར། ང་རང་ཉིད་ལ་ལབ་པ་ནང་བཞིན་ང་རང་དང་པོ་དེབ་ཀློག་ཡ་འདི་ཀོ་མིག་བུག་ནས་འགོ་བཙུགས་ཡོད་ར། ཕྲུ་གུ་གཞན་པ་ནང་བཞིན་ར། སྔོན་མ་སློབ་ཚན་གྱི་དེབ་ཀློག་ཡ་འདི་མ་གཞི་གཞན་པ་ཞེ་དྲག་ད་སོ་སོ་ཕ་མ་དེ་ཚོ་ལ་སློབ་སྦྱོང་ཡང་ཞེ་དྲག་མེད་འདུག་ག་ལ། ང་ཚོ་ལ་ད་དེ་དེབ་དེ་འདི་ཀློག་ན་ཡག་པོ་འདུག་དེ་འདྲ་ལབ་མཁན་སུ་ཡང་ཅིག་ཡོད་མ་རེད་བ། ཨ་ནི་སོ་སོ་སློབ་གྲྭ་ལ་བསླབ་རྒྱུ་དགེ་རྒན་གྱིས་བསླབ་རྒྱུ་དེ་མ་གཞི་ཞེ་དྲག་ང་ཚོ་དོ་སྣང་སྤྲད་མ་མྱོང་། ཡིན་ན་ཡང་གཞུག་ལ་སོ་སོ་དེབ་ད་གཞན་པ་ཅིག་ད་ནོ་ཝེལ་འདྲ་བོ་ཀློག་ཡ་འགོ་ཚུགས། སྒྲུང་འདྲ་བོ་ཅིག་ཀློག་ཚིག་གསར་པ་འདྲ་བོ་ཅིག་ཤེས། དེ་གི་དགའ་ཚོར་གྱིས་ད་ཚིག་གསར་པ་ཤེས་དུས་སོ་སོ་ཝོ་ཀེ་བུ་ལ་རི་ཡག་པོ་ཆགས་ཀྱི་འདུག་ཝོ་ཀེ་བུ་ལ་རི་ཨོ་ད་དེ་འདྲ་ཡར་རྒྱས་འདྲ་བོ་ཞིག་འགྲོ་ཡ་འདུག་བ་འདྲ་བོ་བསམ་ནས་ཨ་ནི་དབྱིངས་མང་ང་སླེབས། ཨ་ནི་ཨེ་འདྲ་ཨེ་འདྲ་ཕྱིན་ནས་ཨ་ནི་པྲོ་གྲེ་ཤན་འདྲ་བོ་ཅིག་སླེབས་ར། ཨ་ནི་ཀོ་ལེཇ་འགྲོ་དུས་ཨ་ནི་ད་ཀོན་སེབ་ཅུ་ཨལ་ཕི་ལོ་སོ་ཕི་ཀལ་དེབ་ལ་དབྱིངས་འདྲ་བོ་ཞིག་སླེབས། ཨ་ནི་དེ་འདྲ་འདྲ་བོ་ཀློག་ཡ་འགོ་ཚུགས། ཨོ་ད་དེབ་ཅིག་ཀློག་ན་ད་ཨིན་སི་པི་རེ་ཤན་འདྲ་བོ་སླེབས་ནས་འཛམ་གླིང་ལ་ད་འགྱུར་བ་བཏང་ཡ་ཡོད་རྒྱུ་རོ་ཕི་ལིང་འདྲ་བོ་ཅིག་སླེབས། ཨ་ནི་དེ་འདྲ་དེ་འདྲ་པྲོ་གྲེ་ཤན་འདྲ་བོ་ཅིག་སླེབས་ནས་ཨ་ནི་དེབ་ལ་དགའ་ཡ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་སླེབས་ང་རང་། ཨ་ནི་མི་ཚང་མ་ལ་འོ་འདི་ཇར་ནི་འདི་ཁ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 ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཡིན་ན་སོ་སོ་མ་ཀློག་བར་དུ་འདི་ཧ་གོ་མ་རེད། ད་སོ་སོ་ལ་ག་ཚོད་བེད་ཆེན་པོ་ཡོད་མེད། ཨ་ནི་འོ་ཕྱིན་ནས་ཀློག་ཡ་འདི་གལ་ཆེན་པོ་རེད། ཉུང་མཐའ་ནི་ཀོ་མིག་ནས་འགོ་ཚུགས་ནས་འགྲིག་གི་རེད། གལ་སྲིད་དེབ་ཧེ་བི་དེ་འདྲ་ཀློག་ཡ་ཁག་པོ་འདུག་བསམ་ན་ར། ཀོ་མིག་འདི་འགོ་ཚུགས། སོ་སོ་ག་རེ་ཨིན་ཊ་རེ་སི་ཡོད་ན་འོ་འདི་སྐོར་མེ་ག་ཛིན་ཀློག་ཡ་ན་ཀློག་ཡིན་ན་ཀློག་ཡ་འདི་གལ་ཆེན་པོ་རེད། ད་ཀློག་ནས་ཨ་ནི་ཁྱོད་རང་ལ་ག་ལབ་ད་དེ་ཅིག་ཀློག་ནས་ཁྱོད་རང་ལ་ཕན་ཐོགས་མ་སོང་ལབ་ཡ་ཁག་པོ་རེད། ག་རེ་ཀློག་ན་སོ་སོ་ལ་ཅིག་སྦྱང་ཡ་ཅིག་རག་གི་རེད་བསམ་གི་འདུག་འོ་འདི་འདྲ་ཞིག་ཨོ་ལགས་སོ་ལགས། བསྟན་འཛིན་སྤུན་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་མཐའ་མ་དེ་ལ་ག་རེ་ཞུ་ཡ་ལབ་ན། ཨ་ཅག་གིས་ད་བོད་པའི་གཞོན་སྐྱེས་ལ་ལཱ་སི་ཊི་མེ་སེ་ཇི་ཡོད་ར། As Tibetan youth ད་ང་རང་ཚོ་ང་དང་ང་འདྲ་བའི་ད་བོད་པའི་གཞོན་སྐྱེས་མང་པོ་ཡོད་དེ་ཚོ་ལ་ལཱ་སི་ཊི་མེ་སེ་ཇི་འདྲ་བོ་ཅིག་རི་ཌིང་དང་འབྲེལ་བའི། རི་ཌིང་དང་འབྲེལ་བ། ཨོ་ཁེ། ཁ་ཤས་གཞོན་སྐྱེས་མང་པོ་ཅིག་གིས་དེབ་ཀློག་ཡ་ཉོབ་ཀྱི་འདུག་རོ་ལབ་ཡོད་ད། མང་ཆེ་དེབ་མ་ཀློག་ཡ་རྒྱུ་མཚན་ཞིག་དེབ་ཀློག་གཉིད་ཚོ་རྒྱག་གི་འདུག་རོ་ལབ་མཁན་དེ་འདྲ་ཁ་ཤས་ཅིག་འདུག་འོན་ཅི་ནི་དེབ་ཀློག་ལབ་དུས་ག་ལ་ཡིན་གཅིག་མིན་གཅིག་ངས་སྔོན་ལ་ལབ་ནང་བཞིན་རེད། དེབ་ཀློག་ནི་ལམ་སང་ཕི་ལོ་སོ་ཕི་ཀལ་དེབ་ཅིག་མདུན་ལ་བཞག་ནས་ཨ་ནི་འོ་འདི་ཡིན་གཅིག་མིན་གཅིག་ཀློག་དགོས་རེད་བསམ་གྱི་མི་འདུག་ཀློག་ཡ་གལ་སྲིད་ད་ཀློག་ཡ་དེ་གལ་ཆེན་པོ་མཐོང་ན་ཨ་ནི་སོ་སོ་ག་ལབ་དགོས་རེད། ད་ལས་སླ་ཤོས་ནས་འགོ་བཙུགས་ན་ག་ཡོད་མ་རེད་ར། ལམ་སང་ད་ལས་དཀའ་ལས་ཏིས་ཅིག་རྒྱག་དགོས་རེད། ད་དཀའ་ལས་མ་རྒྱག་ན་ག་གེ་རག་ཡོད་མ་རེད་ར། དཀའ་ལས་མ་རྒྱག་ནས་རག་ཡ་ཁག་པོ་རེད་བསམ་གྱི་འདུག་ར། འོ་འདི་བྱས་ནས་སོ་སོ་ཀློག་ཡ་དེ་གལ་ཆེན་པོ་བརྩིས་ནས་སོ་སོ་ཀོ་མིག་བུག་ཅིག་ནས་འགོ་བཙུགས་ན་ཡང་འགྲིག་གི་ཡོད་རེད་བསམ་གྱི་འདུག་ཨ་ནི་ག་ལེ་ག་ལེ་པྲོ་གྲེ་ཤན་འདི་དགོས་རེད་བསམ། ཡང་ཀོ་མིག་བུག་ཀློག་ནས་ཡང་ལོ་གསུམ་བཞི་ཀོ་མིག་བུག་གཅིག་པོ་ཅིག་ཀློག་བསྡད་རེད་ལབ་ན་ཡང་འདི་དཔེ་ཕན་ཐོགས་པོ་ཡོད་མ་རེད་ར། ཀོ་མིག་བུག་ནས་འགོ་བཙུགས། ཡང་དེ་ནས་མེ་ག་ཛིན་ལ་འགྲོ། དེ་ནས་ནི་ནིའུས་པེ་པར་ཀློག་ར། དེ་ནས་ནི་དེབ་ལ་པྲོ་གྲེ་སི་བྱས་ན་ཨ་ནི་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་སོ་སོ་དེབ་ཀློག་གི་ཁ་ས་འདོད་པ་མི་འདུག་ལབ་མཁན་དེ་ཚོ་ར། སོ་སོ་དེབ་སོ་སོ་ལ་དབྱིངས་ཡོད་རྒྱུ་དེབ་དེ་ཀློག་ཡ་གོ་སྐབས་རག་ཡོད་མ་རེད་བསམ་འདུག་དེབ་ཀློག་ཡ་དགའ་བོ་མེད་ཆགས་ཡ་དེ་དཔེ་ཁག་པོ་རེད་བསམ་འདུག་དེབ་ཀློག་ཡ་དེ་སྐྱིད་པོ་ཡོད་རེད་ལབ་ཞུ་ཡ་ཡིན། འོ་ལགས་སོ་ལགས་སོ། ཨ་ཅེ་བསྟན་འཛིན་དཔལ་ཡོན་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་རང་གིས་འདི་ནང་ལ་ག་རེ་གལ་ཆེན་པོ་མཐོང་སོང་ན་གཅིག་དམིགས་བསལ་གྱི་ཨ་ཅེ་བསྟན་འཛིན་དཔལ་ཡོན་ལགས་ཀྱིས་བུག་རི་ཀོ་མེན་ཌེ་ཤན་བྱེད་རྒྱུ་ཤོད་ར། འདི་དཔེ་གལ་ཆེན་པོ་མཐོང་སོང་ར། དང་པོ་དེ་Pedagogy of Press like liberation, how to liberate yourself, liberating yourself, how can you help the Tibetan struggle. སོ་སོ་གི་བོད་པའི་རང་དབང་གི་འཐབ་རྩོད་ལ་ག་འདྲས་ཕན་ཐོགས་ཐུབ་ལབ་རྒྱུ་ར། འདི་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་སོང་། དམིགས་བསལ་གྱི་ད་ཨ་ཅག་བསྟན་འཛིན་དཔལ་ཡོན་ལགས་ལྟ་བུ་ཆ་མཚོན་ན་བུད་མེད་ཀྱི་ཐོབ་ཐང་འདྲ་མཉམ་དང་བོད་དོན་ལས་འགུལ་བ་ཆགས་འདུག་འདིའི་ཐོག་ལ་ཡ་ད་ང་རང་ཚོ་བུད་མེད་ཀྱི་རང་དབང་འཐབ་རྩོད་དང་འདི་ཚོའི་ཐོག་ལ་ང་ཚོ་སློབ་སྦྱོང་བྱེད་པ་ན་བེ་སིག་ཕའུན་ཌེ་ཤན་འདི་གལ་ཆེ་ཤོས་དེ་ང་ཚོ་སློབ་སྦྱོང་བྱེད་པ་ན་how to be a feminist ལབ་རྒྱུ་ར། ཅི་མ་མན་ཌ་གིས་ཁོ་རང་གིས་བརྩམས་གནང་བའི་ད་དེ་ལ་སློབ་སྦྱོང་བྱས་ད་འོ་ད་ད་ག་ནང་བཞིན་གྱི་ད་དེ་ནང་ལ་ད་ང་ཚོ་རི་ཌིང་ལ་པྲོ་གྲེ་སི་ཇར་ནི་ཨ་ཧེཌ་འགྲོ་དགོས་ཡོད་ན། བེད་ཁོ་ར་སློབ་སྦྱོང་ཁ་ལ་དེབ་ཀློག་ཡ་ལ་སྤྲོ་ཤུགས་ཆེན་པོ་སླེབས་པ་ན་ག་ལེ་ག་ལེ་དང་པོ་ཇར་ནི་བི་གིན་བྱེད་དུས་དང་པོ་ནས་སྟབས་བདེ་བོ་འདྲ་གོ་བདེ་བོ་འདྲ་ཡོད་ར། ཀོ་མིག་འདྲ་བོ་དང་ཊིང་གལ་འདྲ་བོ་དང་། སྟབས་བདེ་བོ་འདྲ་ཡོད་ར། འགོ་ཚུགས་བདེ་བོ་འདྲ་ལམ་སང་ག་ལ་ཏིས་སོ་སོ་སྨྱོ་མ་ཐོས་ཙང་ཏིས་འགོ་ཚུགས་འདོད་སུ་མེད་པ་ཞིག་དང་པོ་ནས་ཏིས་འགོ་ཡག་ག་ཚུགས་འདུག་ས་བྱོས་ར། བེ་སི་དེ་ཡག་པོ་མཁྲེགས་པོ་ཡག་པོ་བཟོས་ཡོད་ར། ག་ལེ་ག་ལེ་ཇར་ནི་དེ་ཡང་མེ་ག་ཛིན་ནིའུས་པེ་པར་དང་ག་ལེ་ག་ལེ་ཕི་ལོ་སོ་ཕི་ཀལ་འདྲ་མིན་སྣ་ཚོགས་གང་དེ་ཡོད་ར། དེ་ཚོའི་ཐོག་ལ་གོམ་པ་རྒྱག་དེ་དཔེ་མི་སྲིད་པའི་གལ་ཆེན་པོ་གསུངས་གནང་སོང་ར། ད་དེ་རིང་ང་རང་ཚོའི་བརྙན་ཐུང་ནང་ལོགས་ལ་གཏམ་བཤད་དང་བསམ་ཚུལ་བརྗེ་ལེན་བྱེད་མཁན་བསྟན་འཛིན་དཔལ་ཡོན་ལགས་ཆགས་བསྡད་ཡོད། ད་ང་རང་ལྟ་བུ་ཆ་མཚོན་པ་བརྙན་ཐུང་འདིའི་དུས་རྒྱུན་ནས་དམིགས་བསལ་གྱི་དཔེ་དེབ་འདིའི་ཐོག་ལ་ད་གཉིས་འདི་ལ་ད་ང་རང་གི་རྒྱུས་མངའ་གང་ཡང་མེད། མཁས་པོ་ཞིག་འགོ་ཚུགས་མེད། ད་འདི་ཚོའི་ཐོག་ལ་ད་ག་ལེ་ག་ལེ་ཤུགས་རྒྱག་འགྲོ་ད་གོ་རྟོགས་སླེབས་ཡ་ཆོག་ཐབས་ཤེས་བྱས་ཆོག་ར། འདིའི་ཐོག་ལ་ཕན་ཐོགས་པོ་བྱུང་སོང་ར། ད་ག་ནང་བཞིན་ང་དང་ང་འདྲ་བའི་གཞོན་སྐྱེས་མང་པོ་ལ་བརྙན་ཐུང་འདིའི་བརྒྱུད་ནས་ཕན་ཐོགས་ཡོང་བའི་རེ་བ་བྱེད་ཀྱི་ཡོད། བྱས་ཙང་ཨ་ཅེ་བསྟན་འཛིན་དཔལ་ཡོན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། བརྙན་ཐུང་འདི་ནང་ཕེབས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་།